བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་28དང་། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་པ་9རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་གཟིགས་འབུལ་ཞུ་གི་ཡིན། ལས་རིམ་འདིའི་ནང་གཙོ་བོ་བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས། གནས་སྟངས་གསལ་ཁ་མེད་པར་གྱུར་བའི་གནས་ཚུལ་ཐོན་པའི་སྐོར་དང་། སངས་རྒྱས་པའི་ཆོས་ཤེས་ནས་དད་པ་ཐོབ་པ་བྱེད་དགོས་པའི་བཀའ་སློབ་སྩལ་བ་སོགས་༸གོང་ས་མཆོག་གི་མཛད་འཕྲིན་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཐོན་འབྱེད་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། ད་ག་ནང་བཞིན་བདུན་ཕྲག་འདིར་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་བའི་སྐོར་དང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་བཞི་པའི་ཐོག་ལ་ཚོགས་ཞུགས་གནང་བའི་སྐོར་སོགས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་གནས་སྟངས་གསལ་ཁ་མེད་པར་གྱུར་བའི་གནས་ཚུལ་ཐོན་འདུག་དེ་ཡང་རང་ལོ་45ལ་ཕེབས་པ་རྩོམ་པ་པོ་གྲགས་ཅན་དགེ་འདུན་པ་སྒོ་ཤེས་རབ་རྒྱ་མཚོ་ལགས་བོད་རང་སྐྱོང་ལྗོངས་ཟེར་བའི་འབྲེལ་ཡོད་རྒྱ་ནག་གི་སྤྱི་བདེ་ཚན་པས་སྔ་ལོ་2020ལོའི་ཕྱི་ཟླ་10པའི་ཚེས་པ་26ཉིན་སི་ཁྲོན་ཁྲིན་ཏུ་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི་བོད་མདོ་སྨད་རྔ་པ་ཀིརྟི་དགོན་དུ་ཆུང་དུས་ནས་སློབ་ཞུགས་གནང་བ་དང་། དེ་རྗེས་འབྲས་སྤུངས་དང་སེ་ར་བཅས་སུ་སློབ་གཉེར་ཡང་གནང་མྱོང་ཡོད་འདུག་ད་བར་རྩོམ་པ་པོ་གྲགས་ཅན་ཁོང་གི་བླང་དོར་ལྟ་ཚུལ་དང་། རང་ལམ་རང་འཚོལ་དཔྱད་ཚུལ་དང་ལྟ་ཚུལ། སྐྱེས་ཆེན་གྱི་བཞུད་ལམ་སོགས་དེབ་མང་དག་ཞིག་རྩོམ་འབྲི་གནང་མྱོང་བ་ཞིག་རེད་འདུག་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་ཨི་ཊ་ལིའི་ནང་པའི་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་ལམ་ནས་བདེན་པ་བཞི་དང་བདེན་པ་གཉིས་ཀྱི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། བཀའ་ཆོས་གསོལ་འདེབས་ཞུ་མཁན་དེ་ཨི་ཊ་ལིའི་ནང་པའི་ཚོགས་པ་ཡིན་པ་དང་། ཚོགས་པ་དེ་ནི་ཕྱི་ལོ་1985ལོར་གསར་འཛུགས་གནང་བ་དང་། 2012ལོ་ལ་ཁྲིམས་མཐུན་དེབ་སྐྱེལ་བྱུང་ཞིང་། ད་ལྟའི་ཆར་ཚོགས་པ་འདིའི་ནང་ནང་པའི་ཆོས་ཚོགས་གྲངས་60ཙམ་ཡོད་པ་རེད་འདུག་བདུན་ཕྲག་འདིར་ཨི་ཊ་ལིའི་ནང་པའི་ཚོགས་པ་དེར་དྲ་ཐོག་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་སྩལ་སྐབས། སངས་རྒྱས་པའི་གཞུང་དེ་དག་ལུང་དྲངས་པ་ཙམ་མིན་པར། བསམ་བློ་ཡང་ཡང་བཏང་ནས་ནང་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱེད་དགོས་པ་དང་། དེ་ལྟར་བྱས་ཚེ་སངས་རྒྱས་པའི་ཆོས་ལ་སེམས་གཏིང་ནས་ངེས་པ་རྙེད་ཐུབ་རྒྱུ་ཡིན་སྐོར་བཀའ་སློབ་འདི་ལྟར་སྩལ་གནང་ཡོད་པ་རེད། ད་ཅིག་ང་རང་ཚོ་ནང་པའི་ཆོས་ཚོགས་ཅིག་ཆོས་བྱེད་ཀྱི་ཡོད་ཟེར་ནས་ཅིག་སྨོན་ལམ་འདོན་བསྡད་ཡག་བཟོ་འདྲ། ཅིག་འདོན་པ་འདོན་བསྡད་ཡག་བཟོ་འདྲ། ཡང་ཅིག་སྒོམ་རྒྱག་གི་ཡོད་ཟེར། སྒོམ་ག་འདྲ་རྒྱག་དགོས་ལབ་པ་ཡིན་ན་ཧ་ལམ་ཧ་ལམ་ཅི་ཡང་ཡིད་ལ་མི་བྱེད་པའི་སྒོམ་ཕལ་ཆེར་ཡོང་གི་ཡོད་རེད། སློབ་དཔོན་ཀ་མ་ལ་ཤཱི་ལས་ཕུད་པ་རེད་བོད་ནས། བྱས་དེ་འདྲ་ཡིན་དུས་ང་རང་ཚོ་གཞུང་ལ་བརྟེན་ནས་རེད་དང་། གཞི་ལམ་འབྲས་གསུམ་གྱི་རྣམ་གཞག་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རིགས་ཡག་པོ་གོ་བ་ཆགས་བྱས། ཨེ་ནི་འདི་ཡང་ཡང་བསམ་བློ་བཏང་ན་སེམས་ཀྱི་གཏིང་ནས་ངེས་པ་རྙེད་ཡ་ཅིག་བདུན་ཕྲག་འདིར་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྤྱི་ཟླ་4པའི་ཚེས་7བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་མོ་འདི་བཞིན་འཛམ་གླིང་འཕྲོད་བསྟེན་ཉིན་མོ་འཁེལ་གྱི་ཡོད་པ་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་དང་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཌོག་ཊར་ཊེད་རོས་ཨ་དྷ་ནོམ་སོགས་ནས་འཛམ་གླིང་འཕྲོད་བསྟེན་ཉིན་མོར་བརྙན་ཐུང་བརྒྱུད་ཆུའི་གལ་གནད་རང་བཞིན་སྐོར་དང་འཕྲོད་བསྟེན་གྱི་བདེ་འཇགས་དང་འབྲེལ་བའི་མཐུན་རྐྱེན་སྐོར་གསུང་འཕྲིན་སྩལ་གནང་ཡོད་པ་རེད། ཁོང་རྣམ་པས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་མ་དང་བྱིས་པ་འདས་གྲོངས་ཀྱི་གྲངས་ཀ་མཐོ་བོ་ཡོད་པ་དེ་ནི་བུད་མེད་སྦྲུམ་མ་ཕྲུ་གུ་གསར་སྐྱེས་དང་འབྲེལ་བ་ཡོད་པ་གསུངས་པ་དང་། ལྷག་པར་དུ་འདི་ལོའི་སྤྱི་ཟླ་4པའི་ནང་འཛམ་གླིང་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་དུ་ནད་པ་དང་ལྷག་བསམ་ཅན་གྱི་འཕྲོད་བསྟེན་གྱི་སྡེ་ཚན་ཁོངས་སུ་གཏོགས་པའི་མི་རྣམས་ལ་ཟློག་དཀའ་བའི་ནད་ཡམས་རིགས་སྔོན་འགོག་ཐུབ་ཆེད་དུ་འཐུང་ཆུ་གཙང་མ་དང་གཙང་འཕྲོད་མཐུན་རྐྱེན་ངེས་པར་དུ་སྦྱོར་སྤྲོད་དགོས་སྐོར་བཀའ་གནང་བ་དེ་ད་ལན་སླར་ཡང་གསལ་སྟོན་གནང་འདུག་གཞན་ཡང་འཛམ་གླིང་འཕྲོད་བསྟེན་ཉིན་མོ་དང་བསྟུན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་ཡོད་པ་དང་། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་གིས་འདི་ལོའི་འཛམ་གླིང་འཕྲོད་བསྟེན་གྱི་བརྗོད་གཞི་དེ་ཆ་སྙོམས་དང་བདེ་ཐང་གི་འཛམ་གླིང་ཞིག་བསྐྲུན་དགོས་ཞེས་པ་དེ་ཡིན་པར། བོད་མིའི་སྒྲིག་འཛུགས་ངོས་ནས་དེ་སྔ་ནས་བོད་མིའི་སྤྱི་ཚོགས་ཁྲོད་ཆ་སྙོམས་དང་བདེ་ཐང་བསྐྲུན་ཐབས་ཐོག་འབད་བརྩོན་ཞུ་བཞིན་ཡོད་སྐོར་གསུངས་འདུག་ད་ལོ་གི་ད་ཅིག་འབོད་སྒྲ་འདི་ཨ་ནི་ཚང་མ་ལ་ཆ་སྙོམས་ཅིག་དང་ཚང་མ་ལ་ཨ་ནི་ཅིག་དྲང་བདེན། ཨ་ནི་ཚང་མ་ལ་ཨ་ནི་བདེ་བ་བསྐྲུན་ཡག་ཟེར་ལ་ཅིག་དེ་འདྲའི་གི་འབོད་སྒྲ་ཅིག་གི་ཐོག་ནས་འཕྲོད་བསྟེན་གྱི་ཉིན་མོ་དེ་སྲུང་བརྩི་འདུག་སེ་ཞུས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། གཞི་རྩའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ད་ལྟ་འདིའི་འབོད་སྒྲ་ད་ག་རང་ཐོག་ལ་ད་དེ་སྔ་ནས་ད་འཕྲོད་བསྟེན་ལས་ཁུངས་དབུ་བརྙེས་ནས་བཟུང་སྟེ་ད་ཅིག་ང་རང་ཚོ་སྤྱི་ཚོགས་བཙན་བྱོལ་ལ་ཚུར་ཕེབས་ནས་བཟུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་དགོངས་འོག་ལ་ཨ་ནི་འབོད་སྒྲ་འདི་དང་བསམ་བློ་འདི་གི་ཐོག་ལ་ཨ་ནི་འཛིན་པའི་ཐོག་ནས་ཕྱག་ལས་དང་སྐུ་ལས་བསྐྱོན་བཞག་པ་རྐྱང་རྐྱང་ཆགས་བསྡད་ཡོད་པའི་གནས་སྟངས་རེད། ཉིན་མོ་འདི་དང་བསྟུན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཛུམ་པ་ཌན་སི་ཞེས་པའི་ལུས་སྦྱོང་འཁྲབ་གཞས་ཀྱི་ལས་རིམ་ཞིག་དང་། ད་ག་ནང་བཞིན་སྤྲུལ་སྐུ་བློ་བཟང་རིན་པོ་ཆེ་ནས་ལུས་སྦྱོང་ཡོ་ག་སློབ་ཁྲིད་ཀྱི་ལས་རིམ་བཅས་གོ་སྒྲིག་གནང་བ་བརྒྱུད། འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་གང་ལེགས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་ཡུན་འཁྱོལ་ལ་ཉེ་བ་དང་བསྟུན། རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་ཤོས་ཁག་ལྔ། ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་དང་ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་། སྦེལ་ཀོབ་བདེ་སྐྱིད་སླར་གསོ། མོན་གྷོ་འདོད་རྒུ་གླིང་བཅས་སུ་རྟེན་གཞི་བྱས་པའི་གཞིས་ཆགས་དང་གདན་ས་ཆེ་ཁག་གིས་གཙོས་དགོན་སྡེ་གྲྭ་ཚང་ཁག་སློབ་གྲྭ་སོགས་ལ་ཐོན་མཇལ་འཚམས་གཟིགས་གནང་བ་དང་སྦྲགས། སེར་སྐྱ་མི་མང་སློབ་ཕྲུག་བཅས་པ་ཡོངས་ནས་འདས་པའི་སྲིད་སྐྱོང་ལས་ཡུན་སྐབས་སུ་མཐུན་འགྱུར་དང་ལས་འཁུར་གོ་སྐལ་གང་ལེགས་བྱུང་བར་ཐུགས་རྗེ་ཆེ་ཞེས་གསུངས་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ད་ལན་གྱི་ལྷོ་ཕྱོགས་ཐོན་མཇལ་འཚམས་གཟིགས་དེ་ཡོངས་སུ་མཇུག་སྒྲིལ་གནང་ཡོད་པ་རེད། མོན་གྷོ་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་སུ་བསྐྱངས་པའི་མཛད་འཕྲིན་སྐོར་ལ་ངོ་སྤྲོད་གནང་གསལ། མོན་གྷོ་འདོད་རྒུ་གླིང་ལ་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་སྤྱི་ཟླ་4་པའི་ཏ་རིག་7་དང་8་དུ་གཞུང་འབྲེལ་འཚམས་གཟིགས་ཕེབས་པ་དང་ཐོག་དེ་ལ་ཡང་ང་རང་ཚོ་སློབ་གྲྭ་ཆེ་ཡ་ལ་ཡ་སློབ་ཁག་གསུམ་གྱི་དགེ་རྒན་ལས་བྱེད་ཨ་ནི་ཕ་མ་ཚང་མ་ལ་ཡ་ཨ་ནི་བླང་དོར་བཀའ་སློབ། འདིའི་རྗེས་ལ་ཡ་གདན་ས་ཆོས་སྒར་ཁག་དགུ་ལ་ཆ་ཚང་འཚམས་གཟིགས་དང་ཨ་ནི་ཁོ་རང་ཚོ་མཛད་སྒོ་འདུག་སེ་ནས་ཞུ་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཨ་ནི་འབྲས་སྤུངས་ཁུལ་གྱི་ཆོས་སྡེ་ཁག་ས་སྐྱ། ར་སྟོད། བཀའ་བརྒྱུད། ཨ་ནི་བློ་གསལ་གླིང་། སྒོ་མང་། ཚང་མ་འབྲས་སྤུངས་བླ་སྤྱི་ལ་ཡ་བླང་དོར་བཀའ་སློབ། ད་ག་ནང་བཞིན་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡ་དགའ་ལྡན་ཤར་རྩེ་བྱང་རྩེ་རྙིང་མ་དགེ་འདུན་པ་རྣམས་ལ་ཡ་ཨ་ནི་དགའ་ལྡན་བླ་སྤྱི་ལ་འདུག་སེ་ནས་བཀའ་སློབ་བྱས། ད་ག་ནང་བཞིན་ཨ་ནི་དགོན་པ་ལ་འདུག་སེ་ཆིབས་བསྒྱུར། གྲྭ་ཚང་གི་སྨན་ཁང་དང་སློབ་གྲྭ་ལ་འདུག་སེ་ཆིབས་བསྒྱུར། ཉིན་མཐའ་མ་དེ་ཡ་ཨ་ནི་གཞིས་བྱེས་ཚོགས་ཁང་དུ་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཨ་ནི་སེར་སྐྱ་མང་ཚོགས་ལ་ཡ་བླང་དོར་བཀའ་སློབ་དང་མི་མང་ཚོགས་ཆེན་ས་གནས་འགོ་འཛིན་གྱི་ལས་བསྡོམས་སྙིང་བསྡུས་བྱས། འདིའི་རྗེས་ལ་ཡ་སྐུ་ངོ་བཀའ་སློབ་བྱས། ཨ་ནི་མི་མང་གི་དྲི་བ་དྲིས་ལན་བྱས། འདིའི་རྗེས་ལ་གཞིས་ཆགས་ཀྱི་ཐུགས་རྗེ་ལེགས་འབུལ་མཛད་སྒོ་འདུག་སེ་འདི་ཐམ་ལེགས་པར་གྲུབ་བྱས། ཉི་མ་གཉིས་ཀྱི་མཛད་རིམ་འདི་འདུག་སེ་ཡིན་ཞུ་ཡ་ཡིན། ཐོན་མཇལ་འཚམས་གཟིགས་འདིའི་སྐབས་སུ་གདན་ས་ཁག་དང་དགོན་སྡེ་ཁག་སོགས་ཀྱི་མཁན་བླ་གཙོ་གྲས་རྣམ་པ་དང་། ལྷག་པར་དུ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་བཅས་ཟུར་དུ་མཇལ་ཁ་བཅར་སྐབས། དཔལ་ལྡན་སྲིད་སྐྱོང་མཆོག་ནས་འདས་པའི་ལས་ཡུན་སྐབས་གཉིས་ཀྱི་རིང་ལ་ལས་འཁུར་གང་ལེགས་གནང་སོང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་ཐུགས་འགན་དང་ཕྱག་ལས་གང་ལེགས་གནང་སོང་ཞེས་བཀའ་སྩལ་ཞིང་། ཡི་རང་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཅིག་བྱས། མ་འོངས་པ་ལ་ཡིན་ན་ཡང་སྐུ་ངལ་ཇེ་ཐུང་ལ་ད་ལྟ་དགུང་ལོ་ཆུང་ཆུང་རེད་བ། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ཉེ་ལམ་ཕྱི་ཟླ་2་པའི་ཟླ་དཀྱིལ་ནས་ཕྱི་ཟླ་3་པའི་འགོ་སྟོད་བར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་ལ་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་གཙོ་བོ་གྱུར་བའི་ཁུལ་དེར་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་དང་ས་ཁག་14་ལ་ཐོན་མཇལ་འཚམས་གཟིགས་ཐོག་མ་དེ་གནང་ཡོད་པ་རེད། ད་ལན་ཐོན་མཇལ་འཚམས་གཟིགས་གནང་ཡུལ་ས་གནས་གཉིས་པ་དེ་བཙན་བྱོལ་བོད་མིའི་གཞིས་ཆགས་ཚུགས་སྔ་ཤོས་དང་ས་ཁྱོན་ཆེ་ཤོས། ད་ག་ནང་བཞིན་གདན་ས་ཆེ་ཁག་ཆགས་ཡུལ་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡིན་པ་དང་། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཁ་སང་རེས་གཟའ་ཕུར་བུའི་བར་བདུན་ཕྲག་གཅིག་ཧྲིལ་པོར་གཅིག་རྗེས་གཉིས་མཐུད་ཀྱིས་གཞུང་འབྲེལ་འཚམས་གཟིགས་དེ་བསྐྱངས་གནང་ཡོད་པ་རེད། དཔལ་ལྡན་བཀའ་ཤག་ནས་ལོ་འཁོར་མོ་གཅིག་གི་རིང་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རེས་གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནས་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གཞི་རྒྱ་ཆེ་བ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་སེར་སྐྱ་མི་མང་ཡོངས་ནས་ཞལ་འདེབས་ཧིན་སྒོར་འབུམ་38་བསྡུ་རུབ་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུའི་མཚོན་སླད། རྒྱུ་གསེར་ཟངས་ལས་གྲུབ་པའི་འཕགས་མཆོག་སྤྱན་རས་གཟིགས་ཀྱི་སྐུ་བརྙན་ཨིན་ཆི་18་ཅན་དང་། འཕགས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྐུ་བརྙན་ཨིན་ཆི་12་ཅན་ཁྱོན་བསྡོམས་གྲངས་113་གསར་ཉོ་གནང་བ་དང་། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113་པར་བཞུགས་རྒྱུའི་རྟེན་འབྲེལ་མཚོན་བྱེད་དུ། སྐུ་བརྙན་གྲངས་113་ཐོག་ལ་འབུལ་རྟེན་ཧིན་སྒོར་113,000་བཅས་འབུལ་རྫས་དེ་དག་རིང་མིན་དཔལ་ལྡན་དགའ་ལྡན་ཕོ་བྲང་དུ་འབུལ་ལམ་ཞུ་རྒྱུ་རེད་འདུག། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་བཞི་པའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུ་དེ་བཞིན་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་དྲ་ཐོག་ལམ་ནས་སྐོང་ཚོགས་གནང་བ་དང་། དེ་ཡང་དཔལ་ལྡན་ཆོས་རིག་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ངོ་བོའི་ཐོག་ནས་ཚོགས་འདུར་མཉམ་ཞུགས་གནང་བ་མ་ཟད། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ལས་ཐོག་ཚོགས་གཞོན་གྲས་ཤིག་ཡིན་པ་རེད། ཚོགས་འདུ་དེའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་བསྐྱར་ཞིབ་ཐོག་ལ་བཀའ་བསྡུར་སྦྱང་བཤད་གནང་བ་མ་ཟད། སྤྱི་བཤད་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་འདིར་ལས་དོན་མུ་མཐུད་ནས་གང་ལེགས་གནང་བར་བསྔགས་བརྗོད་ཞུས་པ་དང་། ཉེ་དུས་ལྷན་ཚོགས་ཀྱི་ཚོགས་གཙོ་བླ་མ་བློ་བཟང་ལགས་སྐུ་ཁམས་བདེ་མིན་བྱུང་བར་ཐུགས་གསོ་ཞུ་གནང་འདུག། ལྷག་པར་དུ་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་སྐབས་སུ་ང་ཚོ་ཡོངས་ལ་ནང་ཆོས་ནས་གསུངས་པའི་མི་རྟག་པ་དང་སྡུག་བསྔལ། བྱམས་པ་དང་སྙིང་རྗེ་སོགས་དྲན་ལམ་དུ་འཁོར་བཅུག་པ་དང་། ཛ་དྲག་གི་དུས་སྐབས་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་བའི་བོད་མིའི་ནང་པའི་མཁན་བླ་སྤྲུལ་རྣམ་པ་དང་བོད་མི་སོགས་ནས་གང་ཐུབ་ཀྱིས་ངལ་སེལ་རོགས་སྐྱོར་ལས་དོན་སྤེལ་བ་མ་ཟད། དྲ་ཐོག་བརྒྱུད་ནས་བཀའ་ཆོས་དང་སྨོན་ལམ་གསུང་འདོན་སོགས་ཀྱི་ལས་དོན་རྒྱ་ཆེ་སྤེལ་དང་སྤེལ་མུས་ཡིན་པ་སོགས་ངོ་སྤྲོད་ཞུས་གནང་འདུག། མཚམས་འདིར་འདས་པའི་བདུན་ཕྲག་གཅིག་གི་གལ་ཆེའི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་ཚིགས་གང་རུང་ཐོག་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།